རྒྱུད་སྟོད་མཁན་ཟུར་ངག་དབང་འབྱོར་ལྡན་མཆོག་གདན་ས་དགའ་ལྡན་དུ་ཤར་པ་ཆོས་རྗེའི་ཁྲིར་མངའ་གསོལ་མཛད་སྒོ་གནང་ཡོད་པ་རེད། མཚུངས་མེད་རྒྱུད་སྟོད་མཁན་ཟུར་ངག་དབང་འབྱོར་ལྡན་མཆོག་ཕྱི་ཟླ་དང་པོའི་ཚེས་12ཞོགས་པ། སྤྱན་རྒྱ་སྤོས་སྣེ་དང་བཅས་གདན་ས་དགའ་ལྡན་ཚོགས་ཆེན་གྱི་ལས་སྣེ་རྣམ་པ་དང་ཤར་རྩེ་གྲྭ་ཚང་གི་མཁན་རིན་པོ་ཆེ་སོགས། གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པ། གཞན་ཡང་ཕྱི་ནང་གནད་ཡོད་མི་སྣ་རྣམས་ཀྱི་ཕེབས་བསུའི་ཁྲོད། རྗེ་ཙོང་ཁ་པའི་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་ཚོགས་ཆེན་གྱི་འདུ་ཁང་ནང་གདན་ཞུ་གནང་ཡོད་པ་རེད། ཤར་པ་ཆོས་རྗེ་མཆོག་གིས་དགའ་ལྡན་ཚོགས་ཆེན་དུ་སྣང་གསལ་མར་མེ་ཞལ་ཕྱེ་དང་རྟེན་གཙོ་ཁག་ལ་སྙན་ཤལ་ཕུལ་བ་དང་འབྲེལ་གནས་གཟིགས་གནང་བའི་རྗེས་ཤར་པ་ཆོས་རྗེའི་ཁྲིར་དངོས་སུ་བཞུགས་ཡོད་པ་རེད། དགའ་ལྡན་ཚོགས་ཆེན་གྱི་ངོས་ནས་མཎྜལ་རྟེན་གསུམ་འདེགས་འབུལ་སོགས་གནང་སོང་། ཤར་པ་ཆོས་རྗེ་མཆོག་ནས་དགའ་ལྡན་ཚོགས་ཆེན་དུ་དགེ་འདུན་འདུས་མང་ལ་རྟེན་འབྲེལ་གྱི་བསྙེན་བཀུར་ཞུས་གནང་བའི་རྗེས། དགའ་ལྡན་ཤར་རྩེ་གྲྭ་ཚང་གི་གཙུག་ལག་ཁང་དུ་ཡང་འདུས་ཚོགས་ལ་བསྙེན་བཀུར་དང་འབྲེལ་ནས་ཁྲི་འདོན་གྱི་མཛད་སྒོ་གནང་ཡོད་པ་རེད། གཞི་རྩའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་དགའ་ལྡན་ཁྲི་ཐོག་115པར་བསྐོ་གཞག་བསྩལ་གནང་བའི་ཚབ་ཏུ། རྒྱུད་སྟོད་མཁན་ཟུར་དགེ་བཤེས་ངག་དབང་འབྱོར་ལྡན་མཆོག་ཤར་པ་ཆོས་རྗེར་བསྐོ་གཞག་བསྩལ་གནང་བ་མ་ཟད། ཉེ་ཆར་གདན་ས་བཀྲ་ཤིས་ལྷུན་པོར་དགའ་ལྡན་ཁྲི་པ་དང་ཤར་པ་ཆོས་རྗེ་རྣམ་གཉིས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གསར་མཇལ་ཞུས་གནང་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁོང་ཤར་པ་ཆོས་རྗེར་བསྐོ་གཞག་བསྩལ་གནང་བ་དེའི་ཐད། འདི་ག་གསར་ཁང་ལ་ཐུགས་ཀྱི་ཚོར་བ་འདི་ལྟར་གསུངས་གནང་སོང་། ག་རེ་ཟེར་དགོས་རེད། ད་སོ་སོ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ད་སྐལ་པ་བཟང་པོ་ཞེ་པོ་ཅིག་བྱུང་སོང་བསམ་པ། ད་དེ་འདྲའི་ཚོར་སྣང་ཞེ་པོ་ཅིག་བྱུང་། དེ་དང་ཆབས་ཅིག་ད་གང་ཅི་དོགས་འདྲི་བྱེད་དགོས་ཅེས་ད་གང་ཅི་ཡོད་པ་དང་། ཨ་ནི་དེ་འདྲའི་གི་ཐོག་ནས་ད་གང་ཅི་ག་རེ་ཟེར་དགོས་རེད། ད་བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་སྔར་ལས་ལྷག་པ་ཅིག་བྱེད་ཡག་གི་ད་གང་ཅི་སེམས་ཤུགས་མ་བསྒྲིམས་ན་མི་འགྲིག་ཡག་བཟོ་ཅིག་ད་དེ་འདྲའི་རེ་ཅིག་ཚོར་སྣང་རེ་ཞིག་སླེབས་སོང་ད། སྐུ་གཞོན་ནུའི་སྐབས་ལ་ཡ་ཨ་ནི་སློབ་གཉེར་གནང་བའི་བརྒྱུད་རིམ་ལ་མ་འོངས་པ་ལ་ཡ་ཨ་ནི་ང་ཅིག་ཤར་པ་ཆོས་རྗེ་དང་དགའ་ལྡན་ཁྲི་པ་དང་དེ་འདྲས་ལ་ཕེབས་ཡག་གི་གོ་སྐབས་ཅིག་ཡོང་གི་རེད་བསམ་པའི་དེ་འདྲས་ཀྱི་ཐུགས་རེ་གནང་མྱོང་ཡོད་ན་མེད་ན། ད་དེ་འདྲའི་ད་དམིགས་བསལ་གྱི་གང་དེ་འདྲའི་གང་དགོས་བྱེད། དེ་འདྲའི་གང་དགོས་བྱེད་ཀྱི་མེད། རེ་བ་དེ་དེ་འདྲའི་གང་དགོས་བྱེད་ཀྱི་མེད། ད་ཡིན་ནའི་ད་ད་ལྟ་དེ་ག་རེ་ཟེར་དགོས་རེད། གཙོ་བོ་ད་ད་ལྟ་ཁྲི་རིན་པོ་ཆེ་དབུ་བཞུགས་རེད། ཨ་ནི་བྱང་རྩེ་ཆོས་རྗེ་ཁོ་རང་གཉིས་དབུ་བཞུགས་ཐོག་ནས་ཨ་ནི་མི་ཁོ་རང་གཉིས་ཀྱིས་ག་རེ་གནང་བ་ནང་བཞིན་དང་ནང་བཞིན་བྱེད་ཡ། ད་གཙོ་བོ་ད་སོ་སོ་ལས་འགན་དེ་ད་སྔ་མ་ལས་ལྷག་ཙམ་ཞིག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་བསྟན་པ་ལ་ཨ་ནི་དག་ཐེར་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡ་དེ་ད་སྔ་མ་ལས་ལྷག་ཙམ་ཅིག་བྱས། སོ་སོ་གི་སེམས་ཤུགས་བསྒྲིམས་ནས་སོ་སོ་གང་ཐུབ་ཐུབ་ཅིག་ནུས་པ་གང་ཡོད་ཅིག་བཏོན་ཡག་གི་ད་ཅིག་གོ་སྐབས་ཡ་ཅིག་རག་སོང་བསམ་པ། ད་ནི་སོ་སོས་བྱེད་དགོས་བསམ་པ་ད་དེ་འདྲའི་རེ་ཅིག་དམིགས་བསལ་ཅིག་ག་ཞུ་ཡ་དེ་འདྲའི་རེ་ཅིག་ཡིན་ལགས། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།